Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་ཁྲིག་རྩེ་དགོན་དུ་གསུང་ཆོས་གྲུབ་པའི་རྗེས་སུ་ཚེ་དབང་བསྩལ་གནང་བ་དང་། དེ་བཞིན་མང་ཚོགས་ཀྱིས་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་སྙིང་བསྡུས་དང། རྒྱ་ནག་གཞུང་གིས་བོད་མི་ཞིག་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་ཟེར་བའི་ཉེས་འཛུགས་ཀྱི་འོག་ལ་ལོ་8ཀྱི་བཙོན་འཇུག་བྱས་པའི་རྗེས་སུ་གློད་གྲོལ་བཏང་ཡོད་པ་རེད། རྒྱ་གར་རྒྱལ་ཁབ་འདི་བཞིན་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་པའི་ལོ་ངོ་70འཁོར་བའི་དགའ་སྟོན་སྲུང་བརྩི་གཟབ་རྒྱས་ཞུས་པའི་གནས་ཚུལ་དང་། ཡང་། ཨ་མི་རི་ཀའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་རྣམ་གཉིས་ཀྱིས་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་རིང་ལུགས་པར་ཁ་གཏད་འཐབ་འཛིང་བྱེད་རྒྱུའི་སྲིད་བྱུས་གསལ་བསྒྲགས་བྱས་པའི་སྐོར་དང་། ཨི་རག་གི་ནང་ལ་ཁུར་དི་མི་རིགས་པེ་ཤི་མེར་ག་དཔུང་དམག་གིས་ཨི་སི་ལམ་རྒྱལ་ཁམས་དཔུང་ཚོགས་མཐར་སྐྲོད་བཏང་སྟེ། བྱང་ཕྱོགས་གྲོང་ཁྱེར་མོ་སུལ་འདི་བཞིན་ཕྱིར་ལེན་བྱེད་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉེ་ཆར་ལ་དྭགས་ཀྱི་ནང་ལ་ཆོས་འབྲེལ་མཛད་འཕྲིན་གྱི་ནང་ལ་ཁྲིག་རྩེ་དགོན་པར་དབྱར་ཆོས་སུ་དབུ་བཞུགས་དང་། ད་ག་ནང་བཞིན་དེའི་རྗེས་ལ་གསུང་ཆོས་གྲུབ་པའི་རྗེས་སུ་ལ་དྭགས་ཀྱི་ཆོས་ལུགས་ཁག་ནང་ཁུལ་མཐུན་སྒྲིལ་བྱེད་དགོས་པའི་བཀའ་སློབ་དང་། མང་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་8པའི་ཚེས་9འི་ཉིན་མོ་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་ནང་ལ། ཁྲིག་རྩེ་ཚུལ་ཁྲིམས་རྣམ་དག་གླིང་དགོན་པར་གྲྭ་བཙུན་དང་སེར་སྐྱ་མི་མང་སྟོང་ཕྲག་བདུན་བརྒལ་བ་ཞིག་གི་འདུ་འཛོམས་ཀྱི་ཐོག་ལ། འདི་ལོ་ལ་དྭགས་ཀྱི་ནང་ཆོས་བགྲོ་གླེང་གི་དབྱར་ཆོས་ཆེན་མོ་ཐེངས་བཞི་པའི་དབུ་འཛུགས་མཛད་སྒོའི་ཐོག་ལ་དབུ་བཞུགས་དང་། ཆོས་ཞུ་བ་མང་ཚོགས་ལ་ཐོག་མར་ནང་ཆོས་ངོ་སྤྲོད་ཀྱི་བཀའ་སློབ་ཀྱི་སྙིང་དོན་དུ། ཁྱེད་རང་ཚོ་སྐྱབས་སུ་མཆི་སྐྱབས་སུ་ཟེར་ཡ་གཅིག་པོ་གི་སངས་རྒྱས་ཀྱི་བསྟན་པ་གནས་ཡ་ཁག་པོ་རེད། ད་ཁ་སང་ངས་ཟེར་ཡ་དེ། དབང་རྟུལ་དད་པའི་རྗེས་འབྲང་འགྲོ་སྟངས་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཡུན་རིང་པོ་གནས་ཐུབ་ཡ་ཁག་པོ་ཞིག་རེད། དབང་རྟུལ་ཆོས་ཀྱི་རྗེས་འབྲང་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་ལ་ཤེས་ནས་དད་པ་ཐོབ་པ་ཅིག་གིས་བྱུང་བ་ཡིན་ན། འོ་ད་ལོ་བརྒྱ་ཕྲག་བར་དུ་གནས་ཀྱི་རེད། ལོ་བརྒྱ་ཕྲག་ཁ་ཤས་བསྡད་ཀྱི་རེད་ཏན་ཏན། ཤེས་སོང་ང་། བྱས་ཙང་ང་དེ་འདྲས་ཀྱི་ད་སེམས་ལ་ཡ་ཅིག་དངོས་གནས་ཅིག་ད་ཅིག་ཁྱེད་རང་ཚོ་དད་པ་འདུག་ད་ཅིག་སློབ་སྦྱོང་མང་ཙམ་བྱས་ན་བསམ་པ་ཞིག་ང་བློ་ལ་དྲན་གྱི་ཡོད་རེད། གཙོ་བོ་ནང་ཆོས་ལ་དད་པ་ལས་སློབ་གཉེར་བྱ་རྒྱུ་གལ་ཆེ་བ་ཡིན་པའི་སྐོར་དང་། དེ་བཞིན་དེང་སྐབས་འཛམ་གླིང་གི་ནང་ལ་མིས་བཟོས་པའི་དཀའ་ངལ་མང་དག་ཞིག་ཡོད་པ་དེ་དག་སེལ་ཐབས་སུ། འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་རང་བཞིན་ངོ་བོ་དེར་ངོས་འཛིན་གྱི་ཐོག་ནས་དཀའ་ངལ་སེལ་ཐུབ་པ་མ་ཟད། འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐུབ་ཀྱི་རེད་ཅེས་སོགས་བཀའ་གནང་ཡོད་པ་རེད། དེའི་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་གཉིས་ཀྱི་རིང་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་དང་། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་སྩལ་གནང་བ་དང་། ཕྱི་ཚེས་11ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་ཁག་གྲུབ་པའི་རྗེས་སུ་སྐལ་ལྡན་ཆོས་ཞུ་བ་ཚོ་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ཚེ་རིང་པོ་ཡོང་ཡག་གི་ད་རྒྱུ་རྐྱེན་གཙོ་བོ་དེ་འཕྲོད་བསྟེན་ཡག་པོ་བྱེད་དགོས་རེད། ཤེས་སོང་ཨ། ད་གིན་ལབ་པ་ནང་བཞིན་ཆང་ཚོད་མེད་འཐུང་ཡག་བཟོ་རོགས། ཐ་མག་ཚོད་མེད་འཐུང་ཡག་བཟོ་རོགས། ཨ་ནི་ཌྲག་ཟེར་ཡག་དེ་ནི་ཁྱོན་ནས་བྱེད་ཡོད་མ་རེད་ད། ཤེས་སོང་ཨ། ཨ་ནི་ཚེ་དབང་ཞུས་ནས་ཨ་ནི་ག་སོགས་རེད་པས། ཚེ་རིང་པོ་ཡོང་གི་རེད་བསམ་པ། སོ་སོའི་སྤྱོད་ལམ་འཕྲོད་བསྟེན་ཡག་པོ་མ་བྱས་ན་ཚེ་རིང་པོ་ཡང་ཡོང་མ་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་ཙང་ནས་འཕྲོད་བསྟེན་གལ་ཆེ་ཤོས་རེད། དེ་རྗེས་ཁྲིག་རྩེ་འདུས་མང་ཡོངས་དང་སེར་སྐྱ་མི་མང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་སུ་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་ཡོད་པ་རེད། དེ་ནས་ཕྱི་ཚེས་12ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲིག་རྩེ་དགོན་པའི་ཉེ་འཁྲིས་སུ་ཡོད་པའི་གྲོང་གསེབ་འདིའི་དགོན་པ་གསར་པ་ཞིག་དབུ་འབྱེད་གནང་བ་དང་། ཡང་དེའི་ཉེ་ཁུལ་དུ་ཡོད་པའི་བཙུན་དགོན་དགའ་ལྡན་བཤད་སྒྲུབ་འཆད་ཉན་གླིང་དུ་ཆིབས་བསྒྱུར་གནང་སྟེ་བཙུན་མ་ཚོ་ལ་བཀའ་སློབ་ཀྱི་སྙིང་པོ། དེ་སྔ་བོད་ཀྱི་ནང་ལ་བཙུན་དགོན་ཁག་གི་ནང་ལ་ནང་ཆོས་ཀྱི་གཞུང་ལུགས་ཆེན་མོ་སློབ་སྦྱོང་བྱེད་སྲོལ་དེ་ཙམ་མེད་ཀྱང་། སངས་རྒྱས་ཀྱི་ཆོས་ལུང་སྡེ་སྣོད་གསུམ་ཐོས་བསམ་སློབ་གཉེར་བྱེད་རྒྱུ་དང་ཉམས་ལེན་བྱེད་རྒྱུ་དེ་ནི། རབ་བྱུང་ཕོ་མོ་ཁྱད་པར་མེད་ལ། སྐྱ་སེར་ཕོ་མོ་དབྱེ་བ་མེད་པར་དཔེ་ཆ་གཞུང་ཆེན་ལ་སློབ་གཉེར་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་སོགས་བཀའ་གནང་ཡོད་པ་རེད། དེ་བཞིན་དེའི་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་གསེབ་འདིའི་ནང་ཁ་ཆེའི་ལྷ་ཁང་ཞིག་ཏུ་ཆིབས་བསྒྱུར་གནང་སྟེ། དེར་ཁ་ཆེའི་ཆོས་བརྒྱུད་ཤི་ཡ་དང་སུ་ནི་ཆོས་དཔོན་རྣམ་པ་དང་། ཁ་ཆེ་མི་མང་འདུ་འཛོམས་ཀྱི་ཐོག་ལ་བཀའ་སློབ་ཀྱི་ནང་། སྤྱིར་ཆོས་ལུགས་ཚང་མས་བྱམས་པ་དང་སྙིང་རྗེའི་བསླབ་བྱ་གཅིག་མཚུངས་ཡོད་པ་དེ་གཙོ་ཆེར་འཛིན་ནས་ཆོས་ལུགས་ཕན་ཚུན་གྱི་བར་ལ་གུས་བརྩི་དང་མཐུན་སྒྲིལ་བྱེད་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། ཡང་དེའི་ཉིན་རྒྱབ་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཤེལ་གྲོང་གསེབ་ཀྱི་ལམ་སྒྲོན་སློབ་གྲྭར་ཆིབས་བསྒྱུར་གནང་སྟེ། སློབ་གྲྭའི་དགེ་སློབ་དང་མང་ཚོགས་བརྒྱ་ཕྲག་ལ་བཀའ་སློབ་ཀྱི་ནང་། དུས་རབས་21པའི་འགན་འཁུར་དེ་ནི་གཞོན་སྐྱེས་མི་རབས་ཚོའི་ཐོག་ལ་ཡོད་པར་བརྟེན། ཆོས་དང་འཇིག་རྟེན་གང་ཅིའི་ཐད་ནས་རྒྱལ་ཁབ་དང་སྤྱི་ཚོགས་ཡར་རྒྱས། དེ་བཞིན་འཛམ་གླིང་གི་ཞི་བདེ་བཅས་ཀྱི་སླད་ལ། དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་དང་མཉམ་དུ་ནང་སེམས་ཀྱི་ཞི་བདེའི་ཐོག་ལ་དོ་སྣང་དང་སློབ་གཉེར་འབད་བརྩོན་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཟླ་7པའི་ཚེས་25འི་ཉིན་མོ་ལ་དྭགས་ཡུལ་ལྗོངས་འདིའི་ནང་ལ་ཞབས་སོར་འཁོད་པ་ནས་བཟུང་། མང་ཚོགས་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་མུ་མཐུད་བསྐྱངས་བཞིན་པ་ལྟར། རིང་མིན་ཕྱི་ཟླ་8པའི་ཚེས་18ནས་21བར། ལ་དྭགས་ཞི་བའི་ཚལ་ཕོ་བྲང་དུ། རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་གསུང་ཆོས་སྩལ་གནང་རྒྱུ་དང་། དེ་ནས་མཇུག་མཐུད་དུ་ཕྱི་ནང་གི་དད་ལྡན་མང་ཚོགས་ལ་འཕགས་མཆོག་ཐུགས་རྗེ་ཆེན་པོའི་བཀའ་དབང་སྩལ་གནང་རྒྱུ་བཅས་ཀྱི་མཛད་འཕྲིན་ཡོད་པ་རེད། བོད་ནང་གི་གསར་བྱུང་གནས་ཚུལ་ཞུ་རྒྱུར། རྒྱ་ནག་གཞུང་གིས་ཉེ་ཆར་བོད་རྔ་བ་ཡི་དགེ་འདུན་པ་སངས་དགའ་ལགས་ལོ་8ཀྱི་བཙོན་འཇུག་གི་རྗེས་སུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞག་བོད་མིའི་གསར་འགྱུར་བརྒྱུད་ལམ་ཁག་དང་དེ་བཞིན་གནས་ཚུལ་འབྱུང་ཁུངས་ཁག་གི་བརྗོད་དོན་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་8པའི་ཚེས་12ཀྱི་ཉིན་མོ་རྒྱ་ནག་གཞུང་གིས་བོད་མདོ་སྨད་རྔ་བ་རྟོགས་ལྡན་དགོན་པའི་དགེ་འདུན་པ་སངས་དགའ་ལགས་ལོ་8ཀྱི་བཙོན་འཇུག་གི་རྗེས་སུ་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞག་ད་ལྟ་རྣམ་པ་ཚོས་འདིར་བརྙན་པར་གཟིགས་བཞིན་པ་ལྟར། ཕྱི་ཚེས་13གྱི་ཉིན་མོ་བོད་ཀྱི་ཆབ་སྲིད་བཙོན་ཟུར་སངས་དགའ་ལགས་ཕ་ཡུལ་དུ་འབྱོར་བའི་སྐབས་དེ་ལ་སྡེ་བའི་ཡུལ་མི་གཙོས་པའི་སེར་སྐྱ་མང་ཚོགས་ཀྱིས་བསང་གསོལ་རླུང་རྟ་བཏང་བ་དང་། དགའ་བསུའི་མཇལ་དར་སྒྲོན་པ་སོགས་ཀྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། དགེ་འདུན་པ་སངས་དགའ་ལགས་ནི་དགུང་ལོ་40སོན་པའི་བོད་མདོ་སྨད་རྔ་བ་རྟོགས་ལྡན་དགོན་པའི་དགེ་འདུན་པ་ཞིག་ཡིན་པ་དང་། ཕྱི་ལོ་2001གི་ཕྱི་ཟླ་11པའི་ནང་ལ་དགེ་འདུན་པ་སངས་དགའ་ལགས་ཀྱིས་རྔ་བ་རྫོང་ཐོག་ཏུ་བོད་རང་བཙན་གྱི་སྦྱར་ཡིག་འགྲེམས་སྤེལ་བྱས་པའི་རྐྱེན་གྱིས་རྒྱ་མིའི་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་ཏེ། བོད་རིགས་རང་སྐྱོང་ཁུལ་འབྲིང་རིམ་ཁྲིམས་ཁང་ཟེར་བ་ཞིག་གིས་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་དེ། 2004གི་ལོ་ལ་ཁོང་བཙོན་གྲོལ་བཏང་ཡོད་པ་རེད། དེ་ནས་ཡང་2008ཀྱི་ལོ་ལ་བོད་ས་ཡོངས་ཀྱི་ནང་ལ་རྒྱ་ནག་གཞུང་ལ་བོད་མིའི་ཞི་རྒོལ་ཆེན་པོ་དེ་བྱུང་བའི་སྐབས་འདི་ལ་རྒྱ་ནག་གཞུང་གི་བདེ་འཇགས་ཉེན་རྟོག་པས་རྔ་བའི་ཇ་ཁང་ཞིག་ཏུ་སངས་དགའ་ལགས་གློ་བུར་དུ་འཛིན་བཟུང་བྱས་ཏེ། རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་ཟེར་བའི་ཉེས་འཛུགས་ཀྱི་འོག་ལ་འཛིན་བཟུང་བཙན་ཁྲིད་བྱས་ཏེ། ཁོང་གི་གནས་སྟངས་ཤེས་རྟོགས་མེད་པར་གང་འཚམ་ཞིག་བྱུང་ཡོད་པ་རེད། ད་ག་ནང་བཞིན་དེ་ནས་ཟླ་བ་2ཙམ་སོང་བའི་རྗེས་ལ་རྔ་བ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བ་ཞིག་གིས་གསང་བའི་ཐོག་ནས་དགེ་འདུན་པ་སངས་དགའ་ལགས་ལ་ལོ་8ཀྱི་བཙོན་འཇུག་གི་ཁྲིམས་ཐག་དེ་བཅད་ཡོད་པ་རེད། སྐབས་དེར་ཁོང་གིས་མ་ཕུན་ཚོགས་ཀྱིས་གཙོས་པའི་ནང་མི་འགའ་ཤས་ཤིག་ལ་ཐུག་འཕྲད་ཙམ་ཞིག་བྱེད་བཅུག་ཡོད་པ་མ་གཏོགས། ཁྲིམས་ཐག་བཅད་པའི་བརྒྱུད་རིམ་གྱི་གནད་དོན་ཆ་ཚང་བ་ཞིག་ཁོང་ཤེས་རྟོགས་བྱུང་མེད་པ་རེད། འོན་ཀྱང་ཉེ་ཆར་ཕྱི་ཟླ་8པའི་ཚེས་12ཀྱི་ཉིན་མོ་ཁྲེན་ཏུའུ་མེན་ཡང་བཙོན་ཁང་ནས་ཁོང་གློད་གྲོལ་བཏང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། དགེ་འདུན་པ་སངས་དགའ་ལགས་ནི་རྔ་བ་རྟོགས་ལྡན་དགོན་པར་ཆོས་ཞུགས་སློབ་གཉེར་གནང་རྒྱུན་གྱི་རིང་ལ་དགོན་པའི་ལས་སྣེ་གང་ཅིའི་ཐད་ནས་འཇོན་ཐང་ཆེ་བ་དང་། ལྷག་པར་དུ་མཁྱེན་ཡོན་དང་ཀུན་སྤྱོད་གཉིས་ཀའི་ཐོག་ནས་མཚན་འཛིན་གུས་བཀུར་ཞུ་འོས་ཤིག་ཡིན་པ་དང་། སྤྱི་དོན་ལྷག་བསམ་ཅན་ཞིག་ཡིན་པ་རེད། ད་ག་ནང་བཞིན་དགེ་འདུན་པ་སངས་དགའ་ལགས་ནི་རྒྱ་གཞུང་གིས་ལོ་11གི་རིང་ལ་བཙོན་འཇུག་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པ་གནད་ཡོད་ཅན་ཞིག་ཡིན་པ་དང་། ད་རེས་ཁོང་གློད་གྲོལ་ཐོབ་པའི་རྗེས་ལ་ཕ་ཡུལ་དུ་འབྱོར་བའི་སྐབས་དེར། ས་གནས་ཡུལ་མི་ཚོས་དགའ་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་རེད། རྒྱ་གར་རྒྱལ་ཁབ་དབྱིན་ཇིའི་དབང་སྒྱུར་འོག་ནས་རང་བཙན་ཐོབ་སྟེ་ལོ་ངོ་70འཁོར་བའི་དགའ་སྟོན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། རྒྱལ་ས་ལྡི་ལི་མཁར་རྫོང་དམར་པོའི་སྟེང་ནས་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་རྒྱལ་ཁབ་ཀྱི་ཡར་རྒྱས་འཛུགས་སྐྲུན་དང་གདོང་ལེན་བྱེད་དགོས་པའི་གནད་དོན་གལ་ཆེན་ཁག་ཅིག་གི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ད་ག་ནང་བཞིན་དེ་བཞིན་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་དགའ་སྟོན་འཚམས་འདྲི་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་མཁར་རྫོང་དམར་པོ་ནས་ཕྱི་ཟླ་8པའི་ཚེས་15རྒྱ་གར་རང་བཙན་ཉིན་མོ་ཐེངས་70པ་དེ་སྲུང་བརྩི་གཟབ་རྒྱས་ཞུས་འདུག་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་རྒྱ་གར་གྱི་མེས་པོ་དམ་པ་བདག་ཉིད་ཆེན་པོ་གྷན་དྷི་དང་སར་དར་པ་ཊེལ། པཎྜི་ཏ་ནེ་རུ་སོགས་རང་དབང་འཐབ་རྩོད་ཆེད་ལུས་སྲོག་བློས་བཏང་མཁན་གྲངས་ལས་འདས་པར་གུས་འདུད་ཞུས་འདུག་སྲིད་བློན་མཆོག་གིས་ཆུ་ཚོད་1དང་ཕྱེད་ཀ་ཙམ་རིང་གི་གཏམ་བཤད་ནང་དོན་དག་གཙོ་བོ་གཅིག་ནི། རྒྱ་གར་རྒྱལ་ཁབ་ཡར་རྒྱས་འགྲོ་ཆེད་ཁོང་གི་འཛིན་སྐྱོང་གིས་ཁྲལ་གྱི་བཀག་སྡོམ་མེད་པ་བཟོས་ཏེ་ཡར་རྒྱས་ལེགས་པོ་ཕྱིན་ཡོད་ཅེས་གསལ་སྟོན་གནང་འདུག་ཁོང་གིས་འཛམ་གླིང་དངུལ་ཁང་ཡིན་ན་རེད། རྒྱལ་སྤྱིའི་མ་དངུལ་ཐེབས་རྩ། ཡང་ན་འཛམ་གླིང་གི་དཔལ་འབྱོར་གླེང་སྟེགས། བུ་ལོན་ཞིབ་འཇུག་ལས་ཁུངས་སོགས་འཛམ་གླིང་གི་སྒྲིག་འཛུགས་ཁག་གིས་རྒྱ་གར་གྱི་ཡར་རྒྱས་ལ་བསྟོད་བསྔགས་བཏང་ཡོད་རེད་ཅེས་གསུངས་འདུག་ད་དུང་སྲིད་བློན་མཆོག་གིས་རྒྱལ་ཁབ་གཞན་གྱིས་རྒྱ་གར་དང་མཉམ་དུ་ཚོང་འབྲེལ་མགྱོགས་པོ་བྱེད་ཐུབ་ཆེད་ཡར་རྒྱས་ཁག་ཅིག་བཏང་ཡོད་པ་གསུངས་པ་མ་ཟད། ཕྱི་རྒྱལ་གྱི་མ་རྩ་ཐད་ཀར་བཙུགས་རྒྱུར་འཛམ་གླིང་ནང་རྒྱལ་ཁབ་དགའ་མོས་ཆེ་ཤོས་བྱེད་ས་དེ་རྒྱ་གར་ཆགས་ཡོད་ཅེས་གསུངས་འདུག་སྲིད་བློན་མཆོག་གིས་འཇིགས་སྐུལ་རིང་ལུགས་པར་རྒྱ་གར་རྒྱལ་ཁབ་ཀྱིས་མགོ་སྒུར་རྒྱུ་མིན་པ་དང་། ཁྱིམ་མཚེས་རྒྱལ་ཁབ་ཀྱིས་འཇིགས་སྐུལ་རིང་ལུགས་པར་ཆེ་བསྟོད་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག पिछले कुछ दिनों से बलूचिस्तान के लोगों ने, गिलगित के लोगों ने, पाक ऑक्यूपाइड कश्मीर के लोगों ने ཐེངས་འདིའི་ལོ་འཁོར་གྱི་རང་བཙན་ཉིན་མོའི་སྲིད་བློན་མཆོག་གི་གཏམ་བཤད་ནང་། པ་ཀི་སི་ཐན་གྱི་བྱང་ཕྱོགས་ལ་ཡོད་པའི་གིལ་གིད་དང་སྦལ་ཏི་སི་ཐན། སྦ་ལུ་ཆི་སི་ཐན་བཅས་ཀྱི་མི་མང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བཞིན་ཡོད་པའི་གནད་དོན་གླེང་ཡོད་པར་བརྟེན། དེ་ཁུལ་མི་མང་གིས་སྲིད་བློན་ལ་རྒྱབ་སྐྱོར་ཡོད་པའི་བརྡ་ལན་འབྱོར་སོང་ཞེས་གསུངས་འདུག་གནད་དོན་དེའི་ཐད་འཕྲལ་དུ་པ་ཀི་སི་ཐན་གཞུང་གིས་སྲིད་བློན་མཆོག་གིས་ཀ་ཤི་མིར་གྱི་གནད་དོན་ཁ་བསྒྱུར་རྒྱུའི་ཐབས་ཤེས་བཏང་པ་རེད་ཅེས་ལན་འདེབས་གནང་འདུག་ཡང་རྒྱ་གར་རྡ་རམ་ས་ལར་རྒྱ་གར་གྱི་རང་བཙན་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། ཐེངས་འདིར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཞུང་འབྲེལ་ཐོག་ཕྱོགས་ཕེབས་གནང་བཞིན་ཡོད་པ་དང་བསྟུན། སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དབུས་པའི་བཀའ་བློན་རྣམ་པ་དང་། ལྷན་ཁང་ཁག་གི་ཟུང་དྲུང་ཡན་ཆད་ཀྱི་ལས་བྱེད་པ་རྣམས་རྡ་རམ་ས་ལའི་བཀའ་ཤག་ལས་ཁུངས་མདུན་དུ་འཛོམས་ཏེ། རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་ཞུ་ཆེད་འདུ་འཛོམས་གནང་ཞིང་། གཞུང་འབྲེལ་གྱི་སྟབས་བདེའི་མཛད་སྒོའི་ཐོག་སྲིད་ཚབ་བཀའ་བློན་མཆོག་གིས་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་གནང་འདུག་བཀའ་བློན་མཆོག་གིས་རྒྱ་གར་གྱི་རང་བཙན་ཉིན་མོར་གཞུང་དང་མི་མང་རྣམས་ལ་འཚམས་འདྲི་གནང་འདུག་རྒྱ་གར་དབུས་གཞུང་རེད། རྒྱ་གར་རྒྱལ་ཡོངས་མི་མང་རེད། ད་ག་ནང་བཞིན་ཧི་མ་ཅལ་མངའ་སྡེ་གཞུང་རེད། ཧི་མ་ཅལ་གྱི་མི་མང་རེད། དེ་གཞན་ཡང་ད་མངའ་སྡེ་མང་པོ་ཅིག་བྱས་ཙང་ང་ཚོ་བོད་པའི་ཐོག་ལ་ཞེ་པོ་ཅིག་ད་འདས་པའི་ལོ་60འི་ནང་ལོགས་ལ་ཞེ་པོ་ཅིག་ད་བཀའ་དྲིན་ཆེན་པོ་བྱས་བྱས་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ད་རེས་གོ་སྐབས་འདི་བརྒྱུད་བྱས་ནས་སྙིང་ཐག་པ་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གནས་ཡུལ་རྒྱལ་ཁབ་ཀྱི་རང་བཙན་ཉིན་མོ་སྲུང་བརྩི་ཞུས་པ་དང་ཆབས་ཅིག་བོད་མི་ཚོས་རྒྱ་གར་དབྱིན་ཇིའི་དབང་འོག་ནས་རང་བཙན་ཐོབ་པའི་ལོ་རྒྱུས་དང་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད་ཅེས་གསུངས་འདུག། འབྲེལ་བ་ཆེ་ཤོས་དེ་ད་རང་བཙན་གྱི་འཐབ་རྩོད་བྱེད་སྟངས་ཀྱི་ལམ་ཕྱོགས་དེ་ད་ག་རེ་ཟེར་དགོས་རེད། སེམས་དཔའ་ཆེན་པོ་གྷན་དྷི་གིས་དབུ་ཁྲིད་བྱས་ནས་ད་འཚེ་མེད་ཞི་བའི་ཐབས་ལམ་ལ་བརྟེན་བྱས་ནས་ཨ་ནི་མཐའ་མ་ད་ལོ་ག་ཚོད་འགོར་མིན་ལ་མ་ལྟོས་པའི་གང་ལྟར་རྒྱལ་ཁ་ཐོབ་བྱས་དེ་རེད། བྱས་ཙང་ང་ཚོ་ཡིན་ན་ཡང་ད་ལྟ་ཅིག་བྱེད་དུས་ཙམ་པ་ད་གནས་སྟངས་དཀའ་ལས་ཁག་མདོག་ཁ་པོ་ཅིག་མཐོང་གི་ཡོད་ནའི་འབད་རྩོལ་བྱས་བྱས་སྨྱུག་བསྲིངས་བྱས་ནས་འཚེ་མེད་ཞི་བའི་ལམ་ལ་བརྟེན་ཨ་ནི་དབུ་ཁྲིད་ཀྱི་བཀའ་ལ་བརྩི་འཇོག་དང་དང་ལེན་བྱས་བྱས་བྱས་པ་ཡིན་ན་ཉི་མ་གཅིག་ཏན་ཏན་ང་རང་ཚོའི་གི་རྩ་དོན་འདི་ག་རེ་ཟེར་དགོས་རེད། ཉི་མ་དེ་མགྱོགས་ནས་མྱུར་དུ་ཤར་གི་རེད་ཟེར་ནས་ཡིད་ཆེས་གནང་ཆོག་གི་རེད་བསམ་གྱི་འདུག། རྡ་རམ་ས་ལའི་ཀང་ར་རྫོང་ཁོངས་ཀྱི་རང་བཙན་ཉིན་མོའི་གཞུང་འབྲེལ་མཛད་སྒོར་བཀའ་བློན་གཉིས་སྐུ་མགྲོན་དུ་ཕེབས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་བྱེད་རྒྱུར་ཉིན་གྲངས་100་ཙམ་ལས་ལྷག་མེད་པའི་སྐབས་འདིར། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་རྣམ་གཉིས་ཀྱིས་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་རིང་ལུགས་པར་ཁ་གཏད་འཐབ་འཛིང་བྱེད་རྒྱུར་སོ་སོའི་མ་འོངས་ཀྱི་སྲིད་བྱུས་དེ་དག་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཌོ་ནལ་ཊམ་གྱིས་ཨོ་ཧ་ཡོ་མངའ་སྡེའི་གྲོང་ཁྱེར་ཡང་སི་ཊའུན་གྱི་ནང་ལ་གཏམ་བཤད་བྱེད་པའི་སྐབས་དེར། ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་པའི་སྒྲིག་འཛུགས་དེ་སྟོབས་ཤུགས་ཇེ་ཆེར་འགྲོ་རྐྱེན་གྱི་འགན་ཁག་གཙོ་བོ་དེ་ནི། སྲིད་འཛིན་བྷ་རག་ཨོ་བྷ་མ་དང་ཁོང་གི་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་ཧི་ལ་རི་ཁི་ལིན་ཊོན་རྣམ་གཉིས་ཀྱི་ཐོག་ལ་ཡོད་པའི་སྐྱོན་འཛུགས་དང་འབྲེལ། ཌོ་ནལ་ཊམ་ཁོང་རང་ཉིད་ཀྱིས་དྲག་འཐབ་པ་དེ་དག་ཕམ་ཉེས་གཏོང་ཐུབ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། We will partner with King Abdullah of Jordan. ང་ཚོས་ཇོར་ཌན་གྱི་རྒྱལ་པོ་ཨབ་དུ་ལ་དང་ཨི་ཇིབ་ཀྱི་སྲིད་འཛིན་ཨབ་དེལ་ཧྥ་ཏེ་ཨེལ་སི་སི་དང་། དེ་མིན་མི་གསོད་ཁྲག་སྦྱོར་གྱི་ལྟ་བ་ངན་པ་དེ་རྩ་མེད་བཟོ་རྒྱུར་མོས་མཐུན་བྱེད་མཁན་ཕྱོགས་ཚང་མ་དང་མཉམ་འབྲེལ་བྱེད་རྒྱུ་ཡིན། ང་ཚོས་ལས་དོན་འདིའི་ནང་ལ་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཡང་མཉམ་ཞུགས་བྱེད་བཅུག་རྒྱུ་ཡིན། Also work very closely with NATO. འོན་ཀྱང་ནེའུ་ཡོག་ཊའིམ་གསར་ཤོག་གིས་ཌོ་ནལ་ཊམ་གྱི་འོས་བསྡུའི་ལས་དོན་འགན་འཛིན་པ་པོལ་མ་ན་ཧྥོར་གྱིས་ར་ཤི་ཡ་དང་ཉེ་འབྲེལ་བྱེད་པའི་ཡུ་ཀེ་རེན་གྱི་སྲིད་དོན་ཚོགས་པ་ཞིག་ནས་དངུལ་འབོར་ཧ་ཅང་ཆེན་པོ་ཞིག་བླངས་ཡོད་སྲིད་པའི་གནས་ཚུལ་ཐེར་འདོན་བྱས་པ་འདིའི་སྐོར་ལ་སྐུ་ཞབས་ཊམ་གྱིས་གླེང་སློང་གང་ཡང་བྱེད་ཐུབ་མེད་པ་རེད། སྐུ་ཞབས་པོལ་མ་ན་ཧྥོར་གྱིས་གྱོད་གཞིའི་གནས་ཚུལ་དེ་ངོས་ལེན་རྩ་བ་ནས་གནང་གི་མེད་ཀྱང་། ཁོང་དང་ར་ཤི་ཡའི་དབར་ལ་འདས་པའི་འབྲེལ་བའི་གནས་ཚུལ་འདི་དག་གི་ཐོག་ལ་ད་ཆ་ཕྱོགས་མང་པོས་དོ་སྣང་དང་རྟོག་ཞིབ་ནན་ཟབ་བྱེད་ཀྱི་ཡོད་པ་རེད། དེའི་བར་ན་སྤྱི་མཐུན་ཚོགས་པས་ཨི་སི་རལ་གྱི་ནང་ལ་ཨ་མི་རི་ཀའི་མི་སེར་ཡིན་པའི་མི་འབོར་300000་ལྷག་ཙམ་ཡོད་པ་དེ་དག་གིས་སྐུ་ཞབས་ཌོ་ནལ་ཊམ་ལ་རྒྱབ་སྐྱོར་གྱི་འོས་ཤོག་ཐོབ་ཐབས་སུ་བརྒྱུད་སྐུལ་གྱི་ལས་འགུལ་རིམ་པ་ཞིག་སྤེལ་བཞིན་པ་རེད། སྤྱི་མཐུན་ཚོགས་པའི་ལས་བྱེད་ཛི་བི་ཀ་བྷ་རོད་ཀྱིས་བརྗོད་དོན། They don't know, they don't even remember. མི་མང་དེ་ཚོས་ཤེས་ཚོར་ཡོད་མ་རེད། ཁོང་ཚོས་འོས་ཤོག་འཕེན་ཆོག་གི་ཡོད་པ་དེ་ཡང་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ད་རེས་ཀྱི་སྐབས་འདི་ལ་ང་ཚོས་ཁོང་ཚོར་འབྲེལ་བ་ཡོད་པའི་གནད་དོན་གལ་ཆེན་ཏེ། ཨི་སི་རལ་གཞུང་ལ་ཕན་ཐོགས་ཡོད་པའི་སྲིད་འཛིན་ཞིག་འོས་འདེམས་བྱེད་ཕྱོགས་ལ་འོས་ཤོག་འཕེན་དགོས་པའི་རེ་སྐུལ་བྱ་རྒྱུ་ཡིན། ཨ་མི་རི་ཀ་དང་ཨི་སི་རལ་གཉིས་ཀའི་སྤྱི་འབངས་མི་སེར་ཡིན་པའི་མི་མང་པོ་ཞིག་ནི་པེན་སིལ་ཝེ་ནི་ཡ་མངའ་སྡེ་འདིའི་ནང་ལ་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་མོ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་མངའ་སྡེ་འདིའི་ནང་ལ་འོས་བསྡུའི་ལས་འགུལ་སྤེལ་ཡོད་པ་རེད། I know some of you ངས་ཤེས་གསལ་ལ་བྱང་ཤར་མངའ་སྡེ་པེན་སིལ་ཝེ་ནི་ཡ་འདིའི་ནང་ལ་ཁྱེད་ཚོ་འགའ་ཞིག་གི་ཉེ་གྲོགས་ཚོས་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་རྒྱུའི་བསམ་བློ་ཡོད་སྲིད་ཀྱི་རེད། ཡིན་ན་ཡང་ཁྱེད་རང་ཚོས་རང་གི་གྲོགས་པོ་ཚོར་ཌོ་ནལ་ཊམ་ལ་རྒྱབ་སྐྱོར་གྱི་འོས་ཤོག་འཕེན་རྒྱུ་དེ་འགོག་ཐབས་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་ཇོ་བྷའི་ཌེན་གྱིས་པེན་སིལ་ཝེ་ནི་ཡ་མངའ་སྡེའི་གྲོང་ཁྱེར་སི་ཀྲན་ཊོན་དུ་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་རྒྱབ་སྐྱོར་གྱི་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་ཌོ་ནལ་ཊམ་ནི་མིའི་རང་གཤིས་དང་འོས་འབབ། དེ་བཞིན་རྣམ་དཔྱོད་བཅས་ཀྱི་ཐོག་ནས་སྲིད་འཛིན་བྱེད་རྒྱུའི་འོས་འབབ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། Trump's ideas are not only profoundly wrong, they're very dangerous and they're very un-American. ཌོ་ནལ་ཊམ་གྱི་གཏམ་བཤད་དེ་དག་ནི་ནོར་འཁྲུལ་ཡིན་པ་མ་ཟད། ཉེན་ཚབས་ཆེན་པོ་དང་ཨ་མི་རི་ཀ་རྒྱལ་ཁབ་ལ་ལྡོག་ཕྱོགས་རེད། ཁོང་ཚོས་ང་ཚོའི་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་གོ་དོན་ཤེས་རྟོགས་མེད་པའི་རྟགས་མཚན་གསལ་པོ་རེད། འདི་ནི་འཇིགས་སྐུལ་རིང་ལུགས་པ་དང་ཁོང་ཚོའི་དྲིལ་བསྒྲགས་ཀྱི་ལག་ཆ་བྱེད་རྒྱུའི་ཉེན་ཁ་ཆེན་པོ་ཡོད་རེད། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་དངོས་གཞི་བྱེད་རྒྱུར་ཉིན་གྲངས་100་མིན་ཙམ་ལས་ལྷག་མེད་པའི་སྐབས་འདིར། ཉེ་ཆར་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་གསར་ཤོས་ཁག་ལ་གཞིགས་ན། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་མི་མང་གི་རྒྱབ་སྐྱོར་གྲངས་ཚད་འདི་ཌོ་ནལ་ཊམ་དང་བསྡུར་བ་ཡིན་ན་7%་ལྷག་ཙམ་ཞིག་གིས་ལྕམ་ཁི་ལིན་ཊོན་ལ་གྲངས་ཚད་མཐོ་བ་ཡོད་པ་རེད། འདི་ལོ་ཕྱི་ཟླ་11་པའི་ཚེས་8་ཀྱི་ཉིན་མོ་སྲིད་འཛིན་འོས་བསྡུ་དངོས་གཞི་དེ་མ་བྱས་བར་དུ། རིང་མིན་ཟླ་བ་3་མིན་ཙམ་གྱི་རིང་ལ་སྲིད་འཛིན་འོས་མི་གཉིས་ཀས་འོས་བསྡུའི་དྲིལ་བསྒྲགས་ལས་འགུལ་རྒྱ་ཆེ་སྤེལ་རྒྱུ་ཡིན་པ་རེད། ད་ལྟའི་སྐབས་འདི་ལ་རྒྱལ་ཡོངས་ཀྱི་ནང་ལ་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་རྒྱབ་སྐྱོར་གྱི་གྲངས་ཚད་ཇེ་མཐོར་འགྲོ་བཞིན་པ་དང་། ཕྱི་ཟླ་9་པ་དང་10་པའི་ནང་ལ་ ལྕམ་ཧི་ལ་རི་ཁི་ལིན་ཊོན་དང་སྐུ་ཞབས་ཌོ་ནལ་ཊམ་རྣམ་གཉིས་ཀྱི་དབར་ལ་འོས་བསྡུའི་གྲོས་གླེང་ཐེངས་གསུམ་གནང་འཆར་ཡོད་པ་དང་། སྲིད་དོན་དཔྱད་ཞིབ་པ་ཁག་གིས་གྲོས་གླེང་འདི་དག་གིས་སྲིད་འཛིན་འོས་མི་རྣམ་གཉིས་སུ་ལ་རྒྱལ་ཁ་ཐོབ་མིན་གྱི་ཁ་ཕྱོགས་དེ་འགྱུར་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། ཨི་རག་གི་ནང་ལ་ཁུར་དི་མི་རིགས་ཀྱི་པེ་ཤི་མེར་ག་དཔུང་དམག་གིས་ཨི་རག་གི་བྱང་ཕྱོགས་གྲོང་ཁྱེར་མོ་སུལ་འདི་བཞིན་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པའི་དབང་འོག་ནས་ཕྱིར་ལེན་བྱེད་རྒྱུར་དམག་འཐབ་དྲག་པོ་བྱེད་བཞིན་པ་རེད། འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ལི་ཇ་བ་ནར་ཛེ་ཡིས་དམག་ས་ནས་བཏང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ཨི་རག་གི་ཁུར་དི་མི་རིགས་པེ་ཤི་མར་ག་དཔུང་སྡེའི་དམག་མི་འདི་དག་གིས་མཚན་གུང་གི་མུན་ནག་གི་ནང་ལ་གྲ་སྒྲིག་བྱེད་བཞིན་དུ་གཉིད་ཉལ་རྒྱུའི་དུས་ཚོད་ཡང་མེད་པ་དང་། ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་ཨི་སི་ལམ་རྒྱལ་ཁམས་ཟེར་བའི་བསྟི་གནས་དེ་དབང་འཛིན་བྱེད་རྒྱུ་དེ་ཡིན་པ་རེད། ཁུར་དི་དམག་དཔུང་དང་མཉམ་དུ་ཨ་མི་རི་ཀའི་དམག་དོན་སློབ་སྟོན་པ་དེ་དག་ཀྱང་དམག་སའི་མདུན་ཕྱོགས་སུ་འགྲུལ་བཞུད་བྱེད་ཀྱི་ཡོད་པ་རེད། ས་ཐོག་ཏུ་དྲག་རྒོལ་འགོ་འཛུགས་མ་བྱས་པའི་སྔོན་དུ་ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་ཡུལ་ཁག་གི་དཔུང་དམག་གིས་གནམ་ཐོག་ནས་ཨི་སི་ལམ་རྒྱལ་ཁམས་ཀྱི་སྒར་ས་ཁག་གི་ཐོག་ལ་འབར་མདེལ་གྱི་གཏོར་རྒོལ་བྱེད་ཀྱི་ཡོད་པ་རེད། དེའི་རྗེས་སུ་པེ་ཤི་མར་ག་དམག་དཔུང་གིས་དམག་འཐབ་འགོ་འཛུགས་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨི་སི་ལམ་རྒྱལ་ཁམས་ཀྱི་འཐབ་འཛིང་པ་དེ་དག་གིས་ཀྱང་ས་ཐོག་ཏུ་སྦུག་ལམ་བྲུས་ཏེ་གབ་ཐོས་བྱེད་ཀྱི་ཡོད་པའི་རྐྱེན་གྱིས་པེ་ཤི་མར་ག་དམག་མི་ཚོས་མདུན་སྐྱོད་བྱེད་ཐུབ་ཀྱི་མེད་པ་རེད། པེ་ཤི་མར་ག་དམག་དཔུང་གི་སྔོན་སྐྱོད་རུ་ཁག་དང་པོས་དྲག་འཐབ་པ་གབ་གནས་ཁང་པ་འདིའི་ཐོག་ལ་གཏོར་རྒོལ་བྱེད་ཀྱི་ཡོད་པ་རེད། ཨི་སི་ལམ་རྒྱལ་ཁམས་ཀྱི་འཐབ་འཛིང་པ་ཚོས་ཀྱང་ཕར་རྒོལ་དྲག་པོ་བྱེད་བཞིན་དུ་ཁོང་ཚོའི་སྒར་ས་དེ་དག་སྲུང་སྐྱོབ་བྱེད་ཀྱི་ཡོད་པ་རེད། ང་ཚོ་གསར་འགོད་པ་རྣམས་དམག་སའི་མདུན་ངོས་སུ་འགྲོ་རྒྱུར་བཀག་འགོག་བྱས་བྱུང་བས་པེ་ཤི་མར་ག་དཔུང་དམག་ཚོས་ཁོང་ཚོའི་རུ་ཁག་དང་པོ་དང་མཉམ་དུ་གསར་འགོད་པ་སུ་ཞིག་ཀྱང་འགྲོ་བཅུག་གི་ཡོད་མ་རེད་ཅེས་བརྗོད་ཀྱི་འདུག་ད་ལྟའི་སྐབས་འདིར་པེ་ཤི་མར་གའི་དམག་མི་གཉིས་སྲོག་སྐྱོན་བྱུང་ཡོད་པ་དང་། དེ་མིན་དྲུག་ལ་རྨས་སྐྱོན་བྱུང་ཡོད་པ་རེད། དེ་སྔ་དང་མི་འདྲ་བའི་ད་ལྟ་པེ་ཤི་མར་ག་དཔུང་དམག་ཚོ་ལ་དྲག་ཆས་གོ་མཚོན་ལྡང་ངེས་ཤིག་ཡོད་པའི་རྣམ་པ་གསལ་པོ་ཡོད་པ་དང་། ཁོང་ཚོས་དྲག་རྒོལ་གྱི་ལས་འགུལ་འདི་དག་འགོ་འཛུགས་མ་བྱས་པའི་སྔོན་ལ་གོང་རིམ་བཀོད་འདོམས་བྱེད་མཁན་མེད་པའི་རྐྱེན་གྱིས། པེ་ཤི་མར་ག་དམག་མི་འགའ་ཤས་ཀྱིས་རང་མོས་ཀྱིས་ཐག་གཅོད་བྱེད་ཀྱི་ཡོད་པའི་རྐྱེན་གྱིས། འཆི་རྨས་ཀྱི་གནས་ཚུལ་མང་ཙམ་ཡོང་གི་ཡོད་པ་རེད། དེ་ནས་པེ་ཤི་མར་ག་དམག་དཔུང་གི་ལྕགས་ཁྲབ་དམག་འཁོར་དེ་དག་འབྱོར་ནས་དྲག་རྒོལ་ཤུགས་ཆེ་བྱས་པའི་མཇུག་འབྲས་སུ་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པའི་དམག་མི་མང་པོ་ཞིག་བསད་ཡོད་པ་རེད། ཨི་སི་ལམ་རྒྱལ་ཁམས་འཐབ་འཛིང་པ་དེ་དག་གིས་བསྐྱར་དུ་གྲོང་གསེབ་ས་ཁུལ་འདིའི་ནང་ལ་ཕྱིར་ལོག་བྱས་ཏེ། ས་འོག་སྦུག་ལམ་དེ་དག་བེད་སྤྱོད་བྱེད་མི་ཐུབ་པ་བཟོ་རྒྱུར་ཁང་པ་དེ་དག་འབར་མདེལ་གྱིས་གཏོར་བཤིག་བཏང་ཡོད་པ་རེད། ད་ཆ་གྲོང་ཁྱེར་མོ་སུལ་གྱི་གྲོང་གསེབ་ས་ཁུལ་འདི་ནས་ཨི་སི་ལམ་རྒྱལ་ཁམས་ཀྱི་འཐབ་འཛིང་པ་དེ་དག་མཐར་སྐྲོད་བཏང་བའི་རྗེས་སུ་ས་གནས་མི་མང་རྣམས་རིམ་པས་རང་ཁྱིམ་དུ་ཕྱིར་ལོག་བྱེད་ཀྱི་ཡོད་པ་རེད། པེ་ཤི་མར་གའི་དམག་དཔོན་ཞིག་གིས་བརྗོད་དོན། སྟབས་ལེགས་པ་ཞིག་ལ་དེ་རིང་ང་ཚོས་ས་ཆའི་རྒྱ་ཁྱོན་ཀི་ལོ་མི་ཊར་200་ལྷག་ཙམ་གྱི་ནང་ལ་གྲོང་གསེབ་ཁག་10་ལྷག་ཙམ་ནས་དྲག་འཐབ་པ་དེ་དག་ཕྱིར་འབུད་བཏང་ཡོད། ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་ཀྱི་དམག་དཔུང་གིས་གནམ་ཐོག་ནས་གཏོར་རྒོལ་གྱི་རྒྱབ་སྐྱོར་གྱི་འོག་ཨི་རག་གི་ཁུར་དི་མི་རིགས་པེ་ཤི་མར་གའི་དམག་དཔུང་འདི་དག་གིས་ཉེ་ཆར་གཟའ་ཉི་མ་ནས་བཟུང་གྲོང་ཁྱེར་མོ་སུལ་འདི་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་དབང་འོག་ནས་ཕྱིར་ལེན་བྱེད་རྒྱུར་དམག་འཐབ་ཀྱི་ལས་འགུལ་རྒྱ་ཆེ་དེ་འགོ་འཛུགས་གནང་ཡོད་པ་རེད། 2014་ལོ་ལ་ཨི་སི་ལམ་རྒྱལ་ཁམས་ཀྱི་འགོ་ཁྲིད་ཨ་བུ་བ་གར་ཨལ་བག་དཱ་ཏི་ཡིས་ཨི་རག་གི་བྱང་ཕྱོགས་གྲོང་ཁྱེར་མོ་སུལ་དང་སི་རི་ཡ། དེ་མིན་དཀྱིལ་ཤར་མངའ་ཁུལ་གྱི་ཆ་ཤས་ས་ཁུལ་མང་དག་ཞིག་བཅས་ཨི་སི་ལམ་རྒྱལ་ཁམས་ཟེར་བ་དེ་ཡིན་པའི་གསལ་བསྒྲགས་བྱས་ཏེ། གྲོང་ཁྱེར་མོ་སུལ་དེ་འཇིགས་སྐུལ་བས་བཙན་བཟུང་བྱས་པ་ནས་བཟུང་ཁོང་ཚོའི་དམག་འཐབ་ཀྱི་རྟེན་གཞི་གཙོ་བོ་དེར་གྱུར་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་། དེ་མིན་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།